དེང་སང་ད་ཕྲུ་གུ་ཚོ་གི་ད་ཅིག་སུམ་ཅུ་པ་དང་རྟགས་འཇུག་པ་སྦྱངས་ཡོང་དུས་དགོངས་པ་ཡ་ཅིག་བདག་གཞན་འཁོར་ལ་ཡ་མགོ་རྨོངས་ཡ་ཞིག་འདུག་ཨ། དཀའ་ལས་ཁག་པོ་འཕྲད་འདི་ཅིག་གི་ལ་གོ་བ་ཐུག་བསྡད་ཡོད་རེད། ད་རྫུན་མ་བཤད་དགོས་རེད། སྦྱང་དགོས་མ་རེད། དངོས་གནས་རེད། ད་ཁྱེད་སྐུ་ཞིག་དཀའ་ངལ་སྐྱེ་དགོས་ཡོད་མ་རེད་ཁོང་ཚོ། རེད་བ། གཞན་པ་གི་སློབ་སྦྱོང་བྱེད་དོན་དག་ལ་སྒོར་མོ་ཁྲི་འབུམ་བཏང་ཐུབ་ཀྱི་རེད། བོད་པའི་གི་ཆོས་དང་རིག་གཞུང་དར་ཡག་དོན་དག་ལ་ནི་རྦད་དེ་རིན་མེད་དུ་ཕེབས་རོགས་ཟེར་ནས་སྐུ་འབུལ་བྱས་པའི་སྐབས་སུ་ལ་དོ་སྣང་བྱེད་ཀྱི་མེད་ར། དཀའ་ངལ་སྐྱེ་དགོས་ཡོད་མ་རེད། སྐྱེ་དགོས་དཀའ་ངལ་ཡོད་མ་རེད། མ་སྦྱང་བའི་དཀའ་ངལ་རེད་མ་གཏོགས་ཅིག་མ་ཤེས་པའི་དཀའ་ངལ་ཡོད་མ་རེད། དཀའ་རྙོག་དེ་འདྲ་སྐྱེ་དགོས་ཡོད་མ་རེད། ལྷག་པར་དུ་དཀའ་བའི་གནས་མང་པོ་ཅིག་དུས་ཚོད་ཐུང་ཐུང་སྦྱང་དགོས་ཡ་ཡོད་མ་རེད། སོ་སོ་ཉམས་ཞིབ་ཅིག་བྱ་དགོས་ར། ང་ཚོ་ག་རེ་དགོས་རེད་ལབ་པ་ཡིན་ན་བེད་སྤྱོད་ཡོད་རྒྱུ་དེ་དགོས་ར། ཨིན་ཇི་སྐད་དུ་མ་ཟད་ཨེབ་ལི་ཀེ་ཤན་དེ། དེ་ངས་ནི་དཀའ་ངལ་རེ་དྲན་གྱི་མེད་ར། ཁ་ཤས་ཀྱིས་ལོ་མང་པོ་ཕྱིན་ནས་ཅི་མ་ཤེས་མ་སོང་། ངས་ད་རྫུན་མ་ཤེས་ཀྱི་འདུག་དྲན་གྱི་ཡོད། དངོས་གནས་དྲང་གནས་རྫུན་མ་ཤེས་ཀྱི་འདུག་དྲན་གྱི་འདུག་ད་རེས་མི་ཚང་མ་ལ་རིག་པ་གྲུང་པོ་རེད། དེ་འཕྲུལ་འཁོར་འདུག་འདུག་འདུག་མགྱོགས་པ་ཤེས་ཀྱི་འདུག་ད་དེ་འདྲ་མ་འདྲ་ཤེས་ཀྱི་འདུག་ང་ཚོའི་སྐད་ཡིག་དེ་མཁས་པོ་ཞིག་དཀའ་ལས་ཡོད་མ་རེད། ཡིན་ནའི་བྱེད་ཀྱི་ཡོད་མ་རེད། ད་མ་བྱེད་པའི་རྒྱུ་མཚན་མང་པོ་ཡོད་ཀྱི་རེད་བ། ཁོས་ཅིག་བྱས་ན་དེ་གལ་ཆེན་པོ་མཐོང་དགོས་ཀྱི་མ་རེད། ཅིག་བྱས་ན་ཁོས་ཨོ་ངའི་མི་ཚེ་ནང་ང་འདིའི་ཐོག་ལས་ཀ་བྱེད་ཀྱི་མིན་བསམ་བསམ་ཡོང་གི་རེད། མ་བྱས་པ་རེད་མ་གཏོགས་ཅིག་འདི་ཁག་རེད་ལབ་ཚང་མ་100%་རྫུན་མ་རེད། འདི་མ་སྦྱངས་པ་ཡིན་པ་ཡིན་ན་ཅིག་གི་ལ་སྐྱོན་འགྲོ་ཅིག་གཙོ་བོ་ག་རེ་ཡོད་རེད་གི་ལ། ད་སྐྱོན་ད་ཡི་གེ་རིག་གནས་ལ་མི་མཁས་པ་ཆགས་ཀྱི་ཡོད་རེད་བ། ཡི་གེ་ནོར་འཁྱོག་བྲིས་ཡ་ཡོང་གི་ཡོད་རེད་བ། མིས་ནོར་འཁྱོག་བྲིས་པ་ཡིན་ན་ནོར་བ་ཧ་གོ་གི་ཡོད་མ་རེད། རང་གིས་ནོར་བ་ཡིན་ན་ནོར་བ། ད་ཡི་གེ་རིག་གནས་ཚང་མ་ད་ག་རེད། ད་སྐྱོན་ག་རེ་ཟེར་ན། ནོར་བ་ཡོ་བསྲང་བྱེད་ཡའི་དོན་དག་ལ་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་རེད་བ། ད་བསྒྲུབ་བྱ་ལ་དུས་ཙམ་པ་ག་རེ་བྲིས་ནའི་འགྲིག་གི་རེད་ལབ་པ་ཡིན་ན་ནི་ད་རྟགས་འཇུག་སྦྱང་དགོས་ཡ་སྐོར་ཡོད་མ་རེད་བ། འདི་མིན་པ་ཅིག་བསྒྲུབ་བྱ་ལ་དུས་ཙམ་ཁོ་རང་གོ་བ་ལོགས་ཀ་ཅིག་ཡོད་རེད། འདི་མཚོན་མཁན་དག་ཆ་མི་འདྲ་བ་ཅིག་ཡོད་རེད། འདི་ཤེས་དགོས་ཡོད་པ་སོང་ཙང་ཁོ་ཏག་ཏག་བྲིས་ཡ་ཅིག་རེད་དེ་རེད་བ། བྱས་ཙང་། ད་རེས་སང་ཉིན་ལས་ཀ་ག་རེ་བྱས་པ་ཡིན་ནའི་དེབ་དང་འབྲེལ་བའི་མཐའ་མ་འདྲ་བ་དེ་ཡིན་གཅིག་མིན་གཅིག་ག་ཅིན་བཏང་དགོས་རེད། རྩོམ་སྒྲིག་པ་ཅིག་རྩ་ལ་སོ་སོ་ཕྱིན་བཏང་ཆ་འགྲིག་ར། ཨི་མེལ་བཏང་བ་ནང་བཞིན། ཡིན་ནའི་འདི་པར་རྒྱག་ཡ་ལ་བྱས་མི་འདུག་ཨ། བཏང་ཡིག་བྲིས་ན་འགྲིག་ར། བྱས་ད་པར་རྒྱག་དུས་ཡིན་གཅིག་མིན་གཅིག་རྩོམ་སྒྲིག་པར་བཏང་དགོས་སམ། ད་དེ་འདྲའི་གི་གནད་འགག་དེ་ཚང་མ་ལོ་ཁོ་ཐག་བཅད་མཁན་ཟེར་ནས་མི་འདུག་ཤེས་མཁན་ཅིག་བཏང་གི་ཡོད་ར། མཐའ་མའི་ད་ཅིག་རྩོམ་གནད་འགག་སྤྲོད་ལ་ཡ་ལི་དེ་རོ། ད་ནོར་སྐྱོན་ཅིག་བྲིས་དགོས་ར། ད་མ་ནོར་བ་ཅིག་བྲིས་དགོས་འདུག་ན་ཨ་ནི་ཡིན་གཅིག་མིན་གཅིག་ད་བརྡ་སྤྲོད་ཤེས་དགོས་ཀྱི་རེད། ཏག་ཏག་ཡོང་བའི་དོན་དག་ལ། དེ་མ་གཏོགས་གཞན་པ་ཕན་ཡོན་དེ་ལྡོག་ཁ་དེ་གལ་ཡོད་མ་རེད་བ། ལྷག་པར་དུ་ཚིག་ནོར་བ་ལ་བརྟེན་ནས་དོན་ནོར་བ་ཆགས་ཀྱི་ཡོད་ར། དོན་དག་ནོར་སོང་ན་བཤད་དགོས་ཡ་དེ་གྲུབ་ཐུབ་ཀྱི་ཡོད་མ་རེད་བ།